གྲོགས་པོ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་པར་རྒྱག་ཤེས་རྒྱག་ཤེས་ལ་པུ་ལི་སི་བཞི་སླེབས་སོང་ང་རྩ་ལ། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་པུ་ལི་སི་བཏང་བཞག་འདུག་ཨ་ནི་གཞིས་ཆགས་ལས་ཁུངས་ལ་ཡར་ཁ་པར་བཏང་འདུག་ངས་ཞེན་ཁོག་གིས་བཏང་ཡིན་ས་རེད་བསམ་སོང་། ཞེན་ཁོག་ཁོ་བཏང་མེད་ཟེར། ད་ནང་ཞོགས་པ་ལ་རྒྱ་གར་རྙོག་དྲ་བཤད་བསྡད་ཀྱི་འདུག་ཟེར། ཨ་ནི་ད་གསང་བའི་ལས་ཁུངས་ད་ཅི་རེད་ཅི་ཅི་ཅི་རེད་ཟེར་མི་ཞིག་སླེབས་སོང་། ཨ་ནི་ད་འགྲོ་ཚར་སོང་། ཨ་ནི་ངས་ཟེར་ཡིན། ཁྱོད་རང་སྤེན་པ་ཚེ་རིང་ག་རེ་བྱས་ནས་ངོ་ལོག་རྒྱག་གི་ཡོད་ཟེར་དྲིས་ཀྱི་འདུག་ཨ་ནི་ཁོ་རང་གིས་ཨ་རི་ལ་དེ་ནི་བོད་རྒྱ་མིའི་ཆ་ཤས་རེད་ཟེར་ལབ་རེད། ཨ་ནི་ང་འདྲ་ཡིན་ན་བོད་པ་གཙང་མ་གཙང་རྐྱང་ཅིག་རེད། བོད་དང་རྒྱ་མི་གཉིས་དཔེ་དེ་ཁ་ཁ་རེད་ཟེར་ནས་འགྲེལ་བཤད་བརྒྱབ་ཡིན། ཨ་ནི་ད་ཁོ་ཚོ་ཨ་དར་ཀར་ཌི་དང་ཅིག་ང་མཉམ་དུ་པར་འདྲ་རྒྱབ་ཕོན་ལེན་པ་འདྲ་ཁྱེར་ནས་འགྲོ་སོང་། ཁོ་ཚོ་ལ་འགན་ཡོད་རེད་ཟེར་གི་འདུག་ད་མདོར་ན་སྤེན་པ་ཚེ་རིང་ཧེ་བཏང་བཞག་དེ་ནས་ངས་ཁྱོད་རང་ཚོ་འདོད་པ་ཡོད་ན་ང་ཁྲིད་འགྲོ་ན་འགྲིག་གི་རེད་ལབ་ཡིན། ཨ་ནི་ཁོ་ཚོ་ཁྲིད་གི་མེད་ལབ་གི་འདུག་ཨ་ནི་དེ་འདྲ་རེད། ཧོ། ད་དེ་ནས་ད་བོད་དམངས་གཙོ་སྤྱི་བདག་མི་འདུག་དེ་རིང་པུ་ལི་སི་ཞིག་སླེབས་སོང་ནི་ངས་པར་རྒྱབ་བཅུག་མ་སོང་། ཁོ་རང་ཚོ་པར་རྒྱབ། ང་མཉམ་དུ་པར་རྒྱབ། འོ་དེ་རྒྱ་དཔོན་ཁྲིད་དེ་ཤག་སྐད་སྒྱུར་དེ་ནི་ག་རེ་བྱས་ནས་སྤེན་པ་ཚེ་རིང་ངོ་ལོག་རྒྱག་ཡོད་ཟེར། རྒྱུ་མཚན་དགོས་རེད་ཟེར་ནས་ངས་རྒྱུ་མཚན་བོད་རྒྱ་མིའི་ཆ་ཤས་རེད་ཟེར་ལབ་སོང་། དེ་བྱས་ནས་ཡིན་ལབ་ཡིན། ང་ནི་ཊི་བེ་ཊི་རེད་ལབ། ཊི་བེ་ཊི་ད་ཅ་ན་ཨ་ལགས་ཨ་ལགས་རེད་ལབ་ཡིན། སེམས་ནོ་ནོ་སེམས་ལབ་ཡིན། ཞེ་དྲག་ཞེ་དྲག་ངས་ལབ་ཤེས་མ་རེད། ཨ་ནི་དེ་འདྲ་བྱས་འོང་དུས་ནི་དེ་ང་ཚོ་འགག་རྩ་ཆེན་པོ་རེད་ལབ་ཡིན། དེ་ནི་ད་པུ་ལི་སི་གིས་ཁྱོད་རང་ཚོ་ང་ཡིད་ཆེས་ཁྲིད་འགྲོ་དགོས་ན་ཁྲིད་རྒྱུགས་ལབ་ཡིན། ཨ་ནི་ཁྲིད་གི་མེད་ཟེར། ཨ་ནི་ཕོན་ལེན་པར་ད་ཨ་དར་ཀར་ཌི་ད་ད་དེ་ཚོ་པར་བརྒྱབ་ནས་ཁྱེར་སོང་། ཨ་ནི་བསྐུར་བཞག་ཡིན། ཨ་ནི་དེ་འདྲ་རེད། ཁོ་ཚོ་སང་ཉིན་གནངས་ཉིན་སླེབས་གི་ཡིན་ཟེར། ཨ་ནི་ཐུགས་རྗེ་ཆེ། ང་ཡང་སྲུང་སྐྱོབ་བྱེད་རོགས་གྱིས་ལབ་ཡིན། ཨོ་ཡ་ཡ་ཡ། ད་ག་རེ་ཡིན་ན་མིན་ན་ང་ཚོ་བོད་རྒྱལ་ལ་ཚོགས་པ་ནང་ལ་ཞེ་པོ་ཞིག་བཤད་བསྡད་ཀྱི་འདུག་རེད་བ། ཨ་ནི་དོན་ངོ་བོ་ཐོག་ལ་ནི་ལག་བསྟར་བྱེད་མཁན་གང་ཅི་མི་འདུག་ད་ང་འདྲ་ཡིན་ན་ལག་བསྟར་དངོས་སུ་བྱས་ནས་སྤེན་པ་ཚེ་རིང་ཅིག་སྐྲག་ཡིན་ན་ག་རེ་ཡིན་ན་ད་པུ་ལི་སི་བཏང་བཞག་འདུག་ལྕམ་ར་ན་ག་ད་རང་ཞོགས་པ་སྔ་པོ་ཆུ་ཚོད་5་པ་ནས་སྤེན་པ་ཚེ་རིང་གི་ཁ་པར་སླེབས་སོང་ཟེར། དེ་ནས་ཕེས་བུག་ནང་འགྲོ་བསྡད་ཆོག་དེ་བཏང་སོང་ཟེར། ངས་པར་སྦྱར་ནས་ཨ་ནི་ང་ལ་སླེབས་འདུག་ད་དེ་ངས་ཁ་པར་ཡོད་ཆོག་པར་སྦྱོར་དེ་རེད་འདུག་བ། ཁོ་ཚོ་དེ་ཁྱེར་ཡོང་འདུག་དེ་ང་མ་རེད་ལབ་ཡིན་པ། དགོན་པ་འདི་བདག་པོ་སུ་རེད་ཟེར། དགོན་པ་བདག་པོ་ང་རེད་ལབ་ཡིན། རིན་པོ་ཆེ་སུ་རེད་ཟེར། རིན་པོ་ཆེ་ཧ་གོ་གི་མེད་ལབ་ཡིན། ངའི་མིང་དེ་ཚོ་ལབ་ཤོག་ཟེར་ནས་ལབ་ཡིན། དེ་ནས་ཁོ་རང་ཚོ་སྐད་སྒྱུར་འདྲ་ཁྲིད་སོང་ནས་ད་འགྲོ་ཚར་སོང་། ཨ་ནི་ཉེན་ཁ་ཅིག་ང་ཁྲིད་རྒྱུགས་ལབ་ནས་ཁྲིད་གི་མི་འདུག་ཨ་ནི་སྤེན་པ་ཚེ་རིང་ཁས་ལེན་རྩ་ཉིད་ནས་མེད་ལབ་ཡིན། ད་དེ་ངས་བརྒྱ་ཆ་100་ཡིན། ཁོ་རང་བསད་སོང་ན་ང་ཁོ་རང་སྲོག་དམར་པོ་དེ་སྐད་བཅད་སོང་ན་རྩ་ཉིད་ནས་ཁས་ལེན་ཐུབ་ས་མ་རེད། སྤེན་པ་ཚེ་རིང་མི་གཞན་པ་ནི་ཧ་མི་གོ་ར་བ། སྤེན་པ་ཚེ་རིང་ཁོ་བོད་རྒྱ་མིའི་ཆ་ཤས་རེད་ཟེར། དེ་འདྲའི་ནི་འཐབ་རྩོད་སྡུག་ཅག་དེ་འདྲ་བྱས་འདི་རེད་བ། ཨ་ནི་ངས་ཁས་ལེན་བྱེད་སྙིང་བྲོ་མ་སོང་། ཡ་ད་བོད་རྒྱལ་ལ་དྲ་ཐོག་ནས་ཁྱུག་རྒྱག་གིན་ད་བཀའ་མོལ་གསུང་མཁན་མང་པོ་ཞུ་ཡི་འདུག་བ། ད་ག་རེ་ཡིན་ནི་མང་པོ་ཞིག་ཉན་པ་ཡིན། ད་དེ་ཨ་ནི་བྱ་དེ་ཚོགས་ལམ་གྱི་སྐད་ཆ་མང་པོ་བཤད་འདུག་ཡ། བྱ་དེ་ཚོགས་ལམ་ད་སྐད་ཆ་གནད་འགག་ཡོད་ཡག་པོ་ཞིག་ད། ཨ་ནི་ཤེས་དགོས་རེད་ཤེས་དགོས་རེད་ཟེར་རོ། དེ་ཤེས་མ་དགོས་བྱས་རོ། ད་ལྟ་ང་རང་ཚོ་སྐབས་སུ་བབ་པ་ཨ་ནི་ཀུན་དགའ་བློ་བཟང་ལགས་ལ་ཡང་ད་ད་ནག་དེ་ཚོ་དཀའ་ངལ་སྤྲད་ཀྱི་ཡོད་པ་དེ་དོ་བདག་རང་ཉིད་ནས་མར་འགྲེལ་བཤད་དུ་རྒྱག་ཡོང་གི་འདུག་བ། དེ་དུས་ང་རང་ཚོས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁོང་ལ་ཡང་རྒྱབ་སྐྱོར་ཚད་མཐོ་པོ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་པ། རྒྱུ་མཚན་ག་རེ་ཟེར་ན་ད་སྤེན་པ་ཚེ་རིང་ཟེར་མཁན་གྱི་མི་ངན་རྣམ་རྟོག་ལངས་རྒྱུ་དེ་དང་དེའི་ཕྱོགས་གཏོགས་པའི་དར་ནག་དེ་ཚོས་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་རྒྱུ་འདྲ་ལྟ་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་གཞི་མེད་ཀྱི་སྐྱོན་བརྗོད་བྱས། ད་སྤྱི་ཚོགས་ནང་ལོགས་ལ་ཡ་ད་ད་ལྟ་བར་དུ་ལ་ཡ་སྤེན་པ་ནག་རིལ་ཕྱོགས་གཏོགས་ཚོས་མང་པོ་བྱས་ཚར་བ་རེད་བ། དེ་ཡིན་དུས་ད་ལྟ་དེ་ད་སྐབས་སུ་བབ་པ་ལ་ཡ། ཨ་ནི་ཀུན་དགའ་བློ་བཟང་ལགས་ལ་དཀའ་ངལ་ག་ཚོད་སྤྲད་ཀྱི་ཡོད་པ། ད་རྦད་དེ་ཁོ་རང་དགོན་པ་དེ་བ་ལ་ཡ་རྡོ་གཞུས། ཨ་ནི་སྒེའུ་ཁུང་ཤེལ་སྒོ་ཚོ་བཅག་ད་ཆུ་ཊང་ཀི་ཚོ་ལ་རྦད་དེ་གཏོར། འདྲ་མ་འདྲ་བྱས་འདུག་ག་དེ་ཚོ་རྦད་དེ་ཚབས་ཆེ་བོ་ཞེ་པོ་ཅིག་རེད་པ། ད་ད་ལྟ་དེ་རྦད་དེ་ཨ་ནི་ཉེན་རྟོག་པ་པུ་ལི་སི་ནས་སླེབས་སོང་ཟེར་གྱི་འདུག་ག་དེ་ཡིན་དུས། གང་ལྟར་སྤེན་པ་ནག་རིལ་ཟེར་དེ། སྲིད་སྐྱོང་ཁོ་རང་ལ་ངོས་ལེན་མེད་པ་དེ་གསལ་པོ་ཅིག་རེད་ད། དེ་མི་གཅིག་གཉིས་ཅིག་གི་སྐད་ཆ་ཁ་མ་རེད་ད། ད་ལྟ་ཉམས་པ་སླར་གསོ་དང་བོད་རྒྱལ་ལོའི་དྲ་ཚོམས་ནང་ལོགས་ལ་མི་སྟོང་ཕྲག་མང་པོ་དེ་འདྲས་ཀྱིས་སྤེན་པ་ཚེ་རིང་ཟེར་དེ་བདམས་ཐོན་གྱི་སྲིད་སྐྱོང་རེད། ཨ་ནི་ཁྲིམས་མཐུན་གྱི་སྲིད་སྐྱོང་རྩ་བ་ཉིད་ནས་ངོས་ལེན་མེད་ཟེར་གྱི་རེད། ད་ཁ་གཅིག་གྲགས་ཀྱི་དེ་འདུག་རེད་འདུག་ཆགས་བསྡད་ཀྱི་ཡོད་རེད་ད། དེ་མི་གཅིག་གཉིས་ཅིག་གིས་སྤེན་པ་ཚེ་རིང་ལ་སྲིད་སྐྱོང་ལ་ངོས་ལེན་མེད་ཟེར་སྐད་ཆ་ཁ་མ་རེད་ད། འོ་འདུག་སེ་རེད། ད་འོས་བསྡུའི་ཆ་ཤས་ནང་ཆ་བཞག་པ་ན་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་ཚོ་འདྲས་ཀྱིས་ད། ལ་དྭགས་བྱང་ཐང་ཁོ་རང་ནས་བྱས་ཀྱི་རེད། འདི་འདྲས་ཀྱི་མགོ་ཡོད་མགོ་སྐོར་གྱི་གནས་སྟངས་ཐབས་སྐྱོ་ཤོས་བཟོས་ཡོད་པ་འོ་འདུག་སེ་རེད། ད་སྤེན་པ་ཚེ་རིང་གིས་ཨ་ནི་རྒྱལ་བའི་ཡང་སྲིད་སྐོར་དེ་ག་འདྲ་བཤད་ཀྱི་འདུག་ག་ཚོད་རྒྱ་མི་གུང་ཁྲན་དང་སྐད་ཆ་བཤད་སྐོར་ཟེར་སྐད་ཆ་དེ་ཚོའི་གྲས་དེ་ག་བ་སླེབས་སོང་། རྒྱ་མི་གུང་ཁྲན་དང་ཡང་ཨ་ནི་རྒྱལ་བའི་ཡང་སྲིད་སྐོར་དེ་སྐད་ཆ་བཤད་ཡག་གི་རྒྱ་མི་གུང་ཁྲན་དང་ ཅིག་ག་རེ་ཟེར་དགོས་གྲོས་བསྡུར་བྱེད་ཡག་གི་གནས་སྟངས་རྩ་བ་ཉིད་ནས་ཅིག་ཆགས་ཀྱི་ཡོད་མ་རེད་བ། འོ་དེ་འདྲས་ཅིག་རེད། ད་སྤེན་པ་ཚེ་རིང་ཁ་སང་ཉི་མ་ག་འདྲས་ཤིག་འདུག་ཨ་རི་ཟེར་དེ་ལ་ནང་ལོགས་ལ་ཡ་ག་རེ་ཟ། པེ་ཤག་ས་ཡ་ག་ཚོད་ཅིག་རག་གི་ཡོད་པ་ནི་ཧང་སང་ཡ་གང་ཡོད་མ་རེད་ཟེར་གི་འདུག་ཧང་སང་ཡ་ཡོད་མ་རེད་ཟེར་ཅིག་ལབ་དུས། ད་སྤེན་པ་ཚེ་རིང་ཨ་ནི་ཨ་རི་གི་རོགས་སྐྱོར་གྱི་པེ་ཤག་དེ་ལས་ལྷག་ཅིག་ཁོས་ཐབས་ཤེས་བཏང་ནས་ག་རེ་བཟོ་ཐུབ་ཀྱི་ཡིན་ན། དེ་ཚོ་དྲི་བ་བཏང་དགོས་ཅིག་གསལ་པོ་རེད་བ། སྤྱི་ཚོགས་ནང་ལ་དེ་ཚོ་ལབ་དགོས་དེ་གལ་ཆེན་པོ་ཞེ་དྲག་རེད་བ། ད་ལྟ་བཙན་བྱོལ་གཞུང་དེའི་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་ཅིག་རྐང་རྐྱང་ལག་རྐྱང་བྱས་ཏེ། རྒྱ་གར་གཞུང་གི་ཨ་ནི་ཐུགས་རྗེ་བཀའ་དྲིན། ད་ག་ནང་བཞིན་གྱི་ཕྱི་ལོགས་ཀྱི་ཨ་ནི་ཨ་རིའི་རོགས་སྐྱོར། དེ་ཚོ་ཚད་མཐོ་པོ་ཞེ་པོ་ཅིག་ཐོག་ལ་ཡང་ད་ལྟ་ཅིག་འཚོ་གནས་ཐུབ་ཡག་གི་གནས་སྟངས་ཅིག་འདུག་ཆགས་ཡོད་རེད་བ། ཅིག་ཕྱོགས་གཅིག་ནས། འོ་དེ་འདྲ་ཡིན་དུས་དེའི་ཐོག་ལ་ཡ། དངོས་གནས་ད། བགྲོ་གླེང་ཟེར་དེ་ཡག་པོ་ཅིག་ང་རང་ཚོ་གནང་དགོས་དེ་གལ་ཆེན་པོ་ཞེ་དྲག་རེད།